བྱས་ནས་ཐེག་དམན་ལ་བི་གེ་ད་སྨད་ར་བཏང་ནས་ཐེག་དམན་དེ་ཡག་པོ་ཡོད་མ་རེད། ཐེག་ཆེན་ཡག་རེད་ཟེར་ཡ་འདྲ་བོ་བྱས་ནས་ང་ཐེག་ཆེན་པ་ཡིན། ཁོ་ཚོ་ཐེག་དམན་པ་རེད་ཟེར་བཤད་བསྡད་ན། ཨོ་ད་ཆོས་སྤོང་ཡིན། ཉེས་པ་བསགས་ཀྱི་རེད། ད་ག་ནང་བཞིན་སྔགས་དེ་ཟབ་པ་རེད། མདོ་དེ་མ་ཟབ་པ་མ་རེད་ཟེར་ཡ་འདྲ་བོ། ངས་སྔགས་ཉམས་ལེན་བྱེད་ཀྱི་ཡིན། མདོ་ཉམས་ལེན་བྱས་ན་སངས་རྒྱས་ཡ་ཡོད་མ་རེད་ཟེར་བསྡད་ཡ་འདྲ་བོ་དེ་འདྲ་ཞིག་གི་རེད་བཤད་བསྡད་ན་ད་ཆོས་སྤོང་ཡིན་གྱི་ལས་བསགས་ཀྱི་ཡོད་རེད། དེ་ནི་རྒྱུད་སྡེ་བཞི་ཡོད་རེད་བ། རྒྱུད་སྡེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པ་དེ་ཚོ་རྒྱུད་སྡེ་རིམ་པས་རིམ་པས་ཟབ་ཁྱད་ཁྱད་པར་ཡོད་ད་ཡོད་རེད་དེ། ཨོ་ད་དེ་ནི་རྒྱུད་སྡེ་འོག་མ་དེ་ཚོ་དེ་མ་དེ་ཉམས་ལེན་བྱེད་ཀྱི་མེད་བྱེད་བྱས་ནས་ཆོག་མི་འདུག་བསམ་ས་རེད་བ། ཟེར་ཡིན་དེ་འདྲ་མང་པོ་འདུག་བ། ཡོད་རེད་ད། དེ་འདྲ་བྱས་པ་ཡིན་ན་ཆོས་སྤོང་ཡིན་བྱས། ད་ག་ནང་བཞིན་གྱི་ནི་ས་དགེ་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་དེ་འདྲ་དེ་ང་རང་ཚོ་བོད་ཀྱི་ནང་བསྟན་གྱི་བོད་ཀྱི་ནང་པའི་ཆོས་ལུགས་ཟེར་བ། ང་རང་ཚོ་བོད་ཀྱི་ནང་པའི་ཆོས་ལུགས། ནང་པའི་ཆོས་ལུགས། བོད་ཀྱི་ནང་པའི་ཆོས་ལུགས་ནང་ལོགས་ལ་ང་རང་ཚོ་ཆོས་ལུགས་བཞི་ཡོད་རེད་བ། བཞི་ག་ལོ་དེ་ནི་པའི་སྐྱེས་བུ་དམ་པ་ཚོ་གི་དགག་བྱ་དང་དགོས་པ་དང་བླ་ན་མེད་པའི་ཐོག་ནས་ཨ་ནི་མཛད་བཞག་པ་དང་སྲོལ་བཏོད་བཞག་པ་ཤ་སྟག་རེད། དེ་ལས་ཡག་པོ་ཡག་ག་ཏུ་འདུག་བ་ཟེར་ག་ནས་ཡོད་རེད་བ། ཆོས་བྱེད་མཁན་གྱི་ཆོས་ལུགས་སོ་སོའི་ནང་ལོགས་ལ་ཆོས་བྱེད་མཁན་གྱི་རེ་ཟུང་བྱེ་བྲག་པས་ཨ་ནི་ཆོས་ལུགས་འདི་རེད་བ་དང་བེད་སྤྱོད་དང་ཁ་ལ་འཁྱེར་ནས་ཨ་ནི་སྤྱོད་པ་དེ་ལ་ཡ་མ་ཟུང་འདྲ་མ་འདྲ་བྱས་བསྡད་དུས་སྒང་ལ་ཨ་ནི་ཆོས་ལུགས་ག་འདྲ་ཅིག་གི་ཆོས་པ་དེ་འདྲའི་གི་བྱེ་བྲག་པའི་སྤྱོད་པ་ངན་པ་བྱས་པ་དེ་ལ་མཛུབ་གུ་བཙུགས་ནས་ཨོ་དེ་ཁོའི་ཆོས་ལུགས་དེ་དེ་འདྲའི་ཁོའི་ཆོས་ཁོ་ཚོ་གི་ཆོས་ལུགས་དེ་དེ་འདྲ་རེད་ཟེར་བྱས་བསྡད་ན། ཨོ་ད་ས་དགེ་བཀའ་རྙིང་ག་འདྲ་བྱས་པ་ཡིན་ན་དེ་ནི་ཆོས་སྤོང་བའི་ཉེས་པ་ཞེ་དྲག་ཡོད་རེད། དེ་ཡིན་ཙང་སོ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 ་གི་དེ་ནི་སྐྱེས་བུ་དམ་པ་ཚོ་གི་དགག་བྱ་དགོས་པ། འགྲོ་བ་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་སྲོལ་བཏོད་བཞག་པའི་གི་ཆོས་དེར་དགག་བྱ་དགོས་པ་ཡོད་རེད། ཡོད་བསྡད་པ་དེ་སོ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 འི་ཁམས་དང་མོས་པ་གི་ཐོག་ནས་སུ་ལ་འབད་ནས་བི་གེ་ད་དེ་རན་པ་ཡོད་ན་སུ་ལ་ལས་དང་སྨོན་ལམ་ཡོད་པ་ཡིན་ན་དེ་སོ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 ་ཉམས་ལེན་བྱེད་ཀྱི་རེད་མ་གཏོགས་ཚང་མ་ལོག་གི་གཅིག་ཚང་མ་ལོག་གང་ག་བྱེད་དགོས་རྒྱུ་མཚན་ག་གེ་ཅིག་ཡོད་མ་རེད། རེད་བ། ཡིན་ཙང་སོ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 ་གི་ད་དགེ་ལུགས་ཡིན་ན་འདྲ་བཀའ་བརྒྱུད་ཡིན་ན་འདྲ་རྙིང་མ་ཡིན་ན་འདྲ་སོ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 འི་སྐྱེས་བུ་དམ་པ་ཚོ་གི་པའི་གདུལ་བྱའི་ཁམས་ལ་བསྟུན་ནས་པའི་སྲོལ་བཏོད་བཞག་པ་དེ་སོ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 ་གི་ཉམས་ལེན་ཚང་མ་ཡག་པོ་ཅིག་ཆགས་དགོས་རེད། སོ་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 གི་ལུགས་དེ་རྩ་ནས་ཡང་ཉམས་ལེན་ཚང་མ་ཡག་པོ་ཅིག་མ་བྱེད་པ་བྱས། ཨ་ནི་གཞན་དག་ཅིག་ལ་ཕར་རྒྱུག་ཚུར་རྒྱུག་ཡར་རྒྱུག་མར་རྒྱུག་ཕར་ཁྲིད་ཁྲིད་དང་མཐའ་མ་དེ་ནི་སོ་སོའི་འདི་རེད་ཟེར་ཡག་གི་ངས་ཉམས་ལེན་བྱེད་ཡག་གི་གཞི་འདི་ཡིན་ཟེར་ཡག་གི་མཛུབ་བཙུགས་ས་ཁྱོན་ནས་མེད་བསྡད་པ་བྱས། འོ་ད་དེ་འདྲའི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རང་གི་ཆོས་ལུགས་རྒྱུ་མཚན་དུ་བྱས་ནས་ཕ་རོལ་པོའི་ཆོས་ལུགས་དེ་ཡག་པོ་མི་འདུག་ཟེར་བསྡད་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ནོར་འཁྲུལ་རེད། དེ་རང་མ་དགའ་བའི་རྒྱུ་མཚན་དུ་བྱས་ནས་ཁོ་ཡག་པོ་མི་འདུག་ཟེར་ན་དེ་རྒྱུ་མཚན་རྣམ་དག་མ་རེད་བ། དེ་ཁྱེད་རང་མ་དགའ། ཁྱེད་རང་ལ་འདི་ནས་ལས་དང་སྨོན་ལམ་དང་ཁམས་དང་མཐུན་གྱི་ཡོད་མ་རེད། མི་མཐུན་པའི་རྒྱུ་མཚན་དུ་བྱས་ནས་དེ་ཡག་པོ་མ་རེད་ཟེར་བཤད་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ཡག་པོ་མ་རེད་ཟེར་ཏེ་ཕ་རོལ་པོ་གང་ཟག་དེ་ནས་བས་མང་པོ་ལ་དེ་ནས་ཁོ་ཁམས་དང་མཐུན་པ་ཁོ་ལ་ཕན་གྱི་ཡོད། ཁོ་ལ་དེ་ནས་དེ་ཉམས་ལེན་བྱས་ནས་རྟོགས་པ་སྐྱེ་ཡག་ཡོད་བསྡད་པ་ཅིག་བླ་མ་རྣམས་དམ་པ་རྣམས་ཀྱིས་དེ་ནས་སྲོལ་བཏོད་བཞག་པ་ཅིག་ཡིན་ཙང་། དེ་ལ་དེ་ནས་གང་ཟག་ཁམས་དང་མོས་པ་ལ་བསྟུན་ནས་འགྲིག་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་དེ་ལ་ང་རང་ཚོ་གི་རྗེས་སུ་ཡི་རང་བྱེད་ཡག་ཅིག་རེད། རྗེས་སུ་ཡི་རང་། འོ་ད་དེ་འདྲ་ཡིན་ཙང་དེ་ནས་དག་སྣང་ནོར་བུའི་འོད་དུ་ཁྱབ་པ་ཟེར། དག་སྣང་ནོར་བུའི་འོད་དུ་ཁྱབ་པ་ཟེར། དག་སྣང་ཟེར་ཡ་དེ་ང་རང་ཚོ་དག་སྣང་ཟེར་ཡ་དེ་ཕ་རོལ་པོའི་ཆོས་ག་རེ་བྱས་ན་ཁོ་རང་ཚོ་ལ་ཕན་གྱི་ཡོད་རེད། ཉམས་ལེན་རྣམ་པར་དག་པ་ཞིག་གནང་བཞག་པ་དེ་རྗེས་སུ་ཡི་རང་ཟེར་བྱས་ནས་ཕར་སོ་སོའི་གི་དེ་ལ་བས་སྣང་བ་དག་ནས་རྗེས་སུ་ཡི་རང་བྱས་ནས་བྱས་རེད་མ་གཏོགས་ཡང་དག་སྣང་བྱེད་དུས་ག་ལ་སོ་སོ་ཡ་དེ་ནས་བས་ཁམས་ལ་མ་མཐུན་ན་ཁ་ལ་ཨ་མཐུན་མི་མཐུན་བྱས་ནས་ཕ་གིར་བ་ད་དེ་རྒྱུག་དགོས་ཡ་དེ་ཟེར་གྱི་ཡོད་མ་གཏོགས་དག་སྣང་ཟེར་ནས་སྐད་ཆ་མང་པོ་ཅིག་ནོར་གི་འདུག་བ། འདི་ནས་རེད་བ་ད། དཔེར་ན་ཕ་རོལ་པོ་དེ་གི་མི་དེ་གི་ཁ་ལག་ཟ་ཡ་བྱེད་པ་དང་། ངས་ཟ་ཡ་དེ་ཁོས་ཟ་ཡ་གཉིས་ཁ་ལག་ཡིན་པ་འདྲ་འདྲ་རེད། ཁོ་དེ་ཟས་ནས་ཁོ་རང་ལ་ཕན་གྱི་ཡོད། ང་ལ་དེ་ངས་ཟ་ན་ང་གྲོད་པ་བཤལ་གྱི་ཡོད་རེད། དེ་ཁྱོད་ཕ་གི་དེ་ཁ་ལག་རེད། ངའི་དེ་ཁ་ལག་རེད། དེ་ཀ་ཀ་དེ་ཁྱོད་དེ་ངས་ཟ་ཆོག་གི་རེད་ཟེར་འགྲོ་ན་ཁྱོད་རང་གྲོད་ཁོག་རྒྱག་གི་འདུག་བ། ཕན་མི་འདུག་བ། དེ་ཚ་ཁ་ལག་ཡིན་པ་འདྲ་འདྲ་རྒྱུ་མཚན་དུ་བྱས་ནས་དེ་གཉིས་ཀ་མཉམ་དུ་ཟ་དགོས་ཡ་ཡོད་མ་རེད། སོ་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 གང་འཕྲོད་པ་དེ་ཟ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཁ་ཤས་ལ་ལུ་དཀར་པོ་ལ་དགའ་གི་ཡོད་རེད། ལ་ལུ་དཀར་པོ་ཟ་ན་འཕྲོད་ཆེ་ཡ་རེད། ཁ་ཤས་དམར་པོ་ཟ་ན་འཕྲོད་ཆེ་ཡ་ཡོད་རེད། དེ་ནི་ཁོ་དམར་པོ་ཟ་ན་འཕྲོད་ཆེ་ཡ་དེ་ཁོ་རང་ལ་འཕྲོད་ཡོད་རེད། ང་ལ་དེ་འཕྲོད་ཀྱི་ཡོད་མ་རེད། ཡིན་ན་ཡང་ལ་ལུ་དམར་པོ་དེ་ཁ་ལག་མ་རེད་ཟེར་གྱི་མ་རེད། ཁོ་ལ་ལུ་རེད། གྲོད་ཁོག་རྒྱག་གི་ཡོད་རེད། ཁ་ལ་ཕན་གྱི་ཡོད་རེད། དེ་ནི་རྗེས་སུ་ཡི་རང་རེད། ཁོ་རང་ ཟེར་ནས་ཁོ་རང་ཕན་གྱི་རེད། རྗེས་སུ་ཡི་རང་ཟེར། འོ་དེ་ལ་དག་སྣང་སྦྱོང་ཟེར། དག་སྣང་སྦྱོང་ཟེར། དེ་ལ་སྐྱོན་བཙུགས་ཡ་ཡོད་མ་རེད། ང་ལ་ཕུག་དམར་པོ་ལ་མ་དགའ་བའི་རྒྱུ་མཚན་དུ་བྱས།